འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་གནས་ལུགས་གནས་སྟངས་ག་འདྲས་ག་འདྲས་ཆགས་ཀྱི་འདུག་མ་འོངས་པ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་ཀྱི་མི་སྣ་ཚོ་གི་བསམ་ཚུལ་ག་རེ་ག་རེ་རེད་འདུག་ཨ་ནི་ཁོ་རང་ཚོ་གི་མ་འོངས་པ་ལ་ག་རེ་ག་རེ་གནང་ཡག་གི་འདོད་པ་ར་བོ་བྱེད་ཀྱི་འདུག་འབད་བརྩོན་ར་བོ་བྱེད་ཀྱི་འདུག་དེ་འདྲའི་སྒང་ལོགས་ལ་ཁོ་དེ་དགྲ་ཤ་ལེན་ཡ། ཟུར་པ་ཚོ་གིས་ག་རེ་བྱས་པ་ཡིན་ན་ཟུར་པ་ཚོ་གིས་བྱས་བཞག་རྒྱུ་འདི་དང་ལྡོག་ཕྱོགས་ཀྱི་ལས་ཀ་བྱེད་ཡ། འདི་དེ་ཁོ་རང་གི་ཆབ་སྲིད་རེད་འདུག་ཨ། ད་ཞི་ཙི་ཡ། ཅོ་མིང་ཅུ་མིང་འདུག་གི་མིང་འདུག་ལགས་ཀྱིས། ནང་སྲིད། ཨ་ནི་འཕྲོད་བསྟེན། དཔལ་འབྱོར། དེ་ག་ནང་བཞིན་ཅིག་གི་ད། མང་པོ་ཅིག་ཡོད་ར། སོང་ཙང་འདི་ཚོ་སུ་གཅིག་ལ་ལག་པ་མ་འཇུས་ནས་ལག་པ་དང་ཤོས་ཐུག་ཡ་དེ་ཤེར་ལྷན་ཁང་ལ་ལག་པ་ཐུག་ཡོད། ཤེར་ལྷན་ཁང་ལ་ལག་པ་ཐུག་ཡོང་དུས་ཅོ་མིང་འདུག་ལ་ཡ་གདེང་ཚོད་ཡོད་རེད། ད་ལན་འཛིན་གྲྭ་10པ་དང་12ཀྱི་རྒྱུགས་འབྲས་འདིའི་ནང་ལོགས་ལ་སྤུ་གུ་མང་པོ་ཅིག་བརྒྱ་ཆ་མཐོན་པོ་ཞེ་པོ་ཐོག་ནས་ཨ་ནི་པ་སི་བྱེད་ཀྱི་རེད་ཟེར་ནས་ཁོ་རང་ལ་གདེང་ཚོད་ཡོད་རེད། སོང་ཙང་ཤེར་ལྷན་ཁང་གི་སྔོན་རྩིས་སྒང་ལོགས་ལ་ཤེར་ལྷན་ཁང་གི་མ་དངུལ་སྒང་ལོགས་ལ་ཁོ་ལག་པ་ཐུག་རེད། ད་ག་ནང་ནི་ཁོ་རང་གིས་བརྡ་ལན་མི་མང་ལ་སྤྲད་ཚར་རེད། སྤུ་གུ་ཚོ་ལ་བརྡ་ལན་སྤྲད་ཚར་རེད། ཤེས་རིག་ལ་ས་ཡ་30མ་གཞི་མི་འདུག་ཨ་ནི་པེ་ཤག་མི་འདུག་བྱས་བྱས་བརྡ་ལན་སྤྲད་ཚར་རེད། དེ་དུས་མི་མང་ཚོ་གིས་ཨ་ནི་ཞེ་དྲག་ཞེ་དྲག་ཅིག་གིས་ཁོ་རང་གིས་བཤད་བཞག་རྒྱུ་གི་དེ་རྒྱབ་མདུན་གྱི་དམིགས་ཡུལ་འདྲ་བོ་དེ་གོ་བ་འདྲ་བོ་ཅིག་ལེན་ཐུབ་མ་སོང་ཨ། ད་དེ་རེད་ར་བ། ཐབས་སྡུག་ག་ཅིག་ལ་དང་བློ་ཕམ་པ་ཅིག་ལ་ཅོ་མིང་འདུག་གི་སྲིད་སྐྱོང་ཟུར་པ་གིས་ཕྱག་ལས་ག་རེ་ག་རེ་གནང་འདུག་གསར་གཏོད་ག་རེ་ག་རེ་བྱས་འདུག་གསར་གཏོད་བྱེད་ཡ་འདི་དང་ཕྱག་ལས་གནང་ཕྱོགས་འདི་ཚོ་སྒང་ལོགས་ལ་ཁོ་རང་གིས་གོམ་པ་ག་བ་ག་བ་སྤོས་འདུག་མི་སུ་སུ་མཉམ་དུ་འབྲེལ་བ་བྱས་འདུག་ཁོ་རང་གིས་ཐབས་ཤེས་ག་འདྲས་བྱས་འདུག་དེ་ཚོ་སྒང་ལོགས་ལ་དུས་ཚོད་བཏང་བྱས་དེ་ཚོ་སྒང་ལོགས་ལ་ཡ་སློབ་སྦྱོང་ཅིག་བྱས་བྱས། ཨ་ནི་སྲིད་སྐྱོང་ཟུར་པ་ལས་ལྷག་ཅིག་ཅིག་གི་མི་འདི་མཉམ་དུ་ང་འབྲེལ་བ་བྱེད་ཀྱིན། སྲིད་སྐྱོང་ཟུར་པ་ལས་ལྷག་ཅིག་ཅིག་གི་ཨ་ནི་གོམ་པ་འདི་སྒང་ལོགས་ལ་ངས་སྤོས་ཀྱིན་ཟེར་ནས་བསམ་བློ་བཏང་བ་ཡིན་ན། དངོས་གནས་དྲང་གནས་ད་རིང་སྤྱི་ཚོགས་ཡང་དག་པ་ཅིག་དང་སྤུ་གུ་ཚོ་ལ་ཕན་ཐོགས་པོ་ཡོང་གི་རེད་བ། ཡིན་ན་བློ་ཕམ་པ་ཅིག་ལ་ཁོ་རང་གི་དུས་ཚོད་མང་ཆེ་བ་འདི་ཨ་ནི་སྲིད་སྐྱོང་ཟུར་པ་གིས་ག་རེ་ག་རེ་བྱས་འདུག་འདི་ཚོ་ཡ་ལྡོག་ཕྱོགས་ག་རེ་བྱེད་དགོས་ཀྱི་འདུག་རྐྱེན་རྐྱང་རྐྱང་ཅིག་ལྟ། འདི་ཨ་ལོག་རྒྱག་ཡ་གི་ཐབས་ཤེས་བཏང་རྐྱང་ཅིག་བསམ་བློ་ཅིག་བཏང་ནས་འགྲོ་བསྡད་ཡོང་དུས་ཙམ་པ་ཧ་ལས་པ་གི་ཐབས་ཆག་ཅིག་ཙང་བློ་ཕམ་པ་གི་ཅིག་གནས་ཚུལ་ཅིག་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། སྤུ་གུ་27གྱི་ཕ་མ་ཚོ་གིས་ཅོ་མིང་འདུག་ལགས་ལ་མིག་བཙུམ་ནས་འོས་བླུག་མཁན་ཡོད་ཀྱི་རེད། ད་རྣམ་པ་ཚོ་འགྱོད་པ་སྐྱེས་པ་ཡིན་ན་ཕྱི་དྲགས་རེད། རེད་བ། སོང་ཙང་མིག་བཙུམ་ནས་འོས་བླུག་པ་ཡིན་ན་རྐྱེན་ག་རེ་འདུག་ད་མཐོང་གི་འདུག་བ། ད་རིང་ང་སྤོབས་པ་ཡོད་ད། ཡ་ཡུ་སྤོབས་པ་ཡོད་འགྱིང་པ་རེད་བ། ད་མོ་དི་གིས་ལབ་ཀྱི་འདུག་བ། བྲང་ཁོག་38ཡིན་ན་68ཅིག་ཡིན་ན་ཅིག་ཡིན་36ཨིན་ཅིག་ག་ལབ་ཀྱི་འདུག་བ། ད་རིང་ངའི་བྲང་ཁོག་འདི་རེད་བ། མོ་དི་གི་བྲང་ཁོག་ལས་ཆེ་ཡ་38ཅིག་ཡོད། ཨེ་འདྲ་བྱས་ནས་དེ། སྤོབས་པ་ཞེ་པོ་ཡོད་རེད་བ། ངེད་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལོགས་ལ། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དགོངས་པ་བཞེས་བྱས་ཁོ་རང་ལ་ཡ་འོས་ཕམ་རོགས་བྱས་བྱས་བྱས། ལོ་གཅིག་གང་ཙམ་ཅིག་སྐད་རྒྱག་བསྡད་པས། མི་མང་ཚོ་ལ་གོ་རྟོགས་སྤེལ་བསྡད་པས། ད་རེས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་འཁེལ་བ་ཡིན་ན། 100000ཡིན་པ་རེད། ད་དེ་ལ་ཡ་རེད་མེད་རེད་བཤད་གི་མ་རེད། ཤེས་རིག་གི་1000000ལས་མ་གཞི་བཀའ་འཁྲོལ་མེད་པ་ཡིན་ན། སྤུ་གུ་27ནང་ལོགས་ལ་17000འདི་དབུ་དཀར་ཚང་གིས་ཁ་པར་བཏང་དགོས་ཀྱི་འདུག་དབུ་དཀར་ཚང་ཨ་རི་ལ་འགྲོ་དགོས་ཀྱི་འདུག་ཁེ་ན་ཌ་འགྲོ་དགོས་ཀྱི་འདུག་ཡུ་རོབ་ལ་འགྲོ་དགོས་ཀྱི་འདུག་ག་པར་འགྲོ་བ་ཡིན་ན་དབུ་དཀར་ཚང་འགྲོ་བྱས། གང་ལྟར་སྤུ་གུ་27འདི་ལ་འབུམ་རེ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 ་འདི་ཡིན་མེད་ལབ་དགོས་མ་རེད། ཁྲག་ཁྲག་ཁྲག་གནང་གི་རེད། ད་སྙིང་རྗེ་ཅོ་མིང་འདུག་ཨ་རི་ལ་འགྲོ་ཐུབ་ཀྱི་ཡོད་མ་རེད་རོ། ཁེ་ན་ཌ་འགྲོ་ཐུབ་ཀྱི་ཡོད་མ་རེད། ཡུ་རོབ་འགྲོ་ཐུབ་ཀྱི་ཡོད་མ་རེད། ཁོ་ཐབས་ཤེས་ཡོད་མ་རེད་བ། བྱས་ཙང་ད་སྤྲད་ཐུབ་ཀྱི་མི་འདུག་ཟེར་བ། ད་འཇོན་ཐང་མེད་པ་དེ་ཁོ་རང་གིས་སྟོན་ཡོང་གི་འདུག་བ། གཅིག་དེ་ཡིན་རེད་བ། གཉིས་པའི་དེའི་ནང་ནས་ཅོ་མིང་འདུག་ཁོ་རང་ལ། གཅིག་སྒྲིལ་གྱི་ནུས་པ་དགོས་ཀྱི་འདུག་གཅིག་སྒྲིལ་དང་ཨ་ནི་གཅིག་གི་གོམ་པ་མདུན་སྤོས་དང་ཨ་ནི་གཅིག་མང་པོ་ཅིག་བཤད་ཀྱི་འདུག་བ། ད་གཅིག་སྒྲིལ་ཁྱོད་རང་གི་ཡོང་ས་རེད་བས། ཁྱོད་རང་གི་ཁ་གི་གཅིག་སྒྲིལ་ལབ་པ་འདི་དང་། ལག་ལེན་ངོ་མ་འདི་གི་གནས་ཚུལ་གཉིས་ལ་བལྟ་ཡོང་དུས་ཙམ་པ་གཅིག་སྒྲིལ་ཡོང་ས་རེད་བས། དགོངས་པ་བཞེས་ཡ་རེད། གཅིག་སྒྲིལ་དགོས་པ་ལ་ཡུ་ནའི་ཊེཌ་ལབ་དགོས་རེད། གཅིག་སྒྲིལ་དགོས་པ་ལ་མཐུན་སྒྲིལ་དགོས་ཡ་འདི་གལ་ཆེན་པོ་རེད་བ། བསམ་ཤེས་དགོས་ཡ་འདི་གལ་ཆེན་པོ་རེད་བ། གཅིག་སྒྲིལ་ཆགས་པ་ལ་མཐུན་སྒྲིལ་དང་བསམ་ཤེས་མེད་པ་ཡིན་ན་ནམ་ཡང་གཅིག་སྒྲིལ་ཆགས་ཀྱི་མ་རེད་བ། སོང་ཙང་ཁྱོད་རང་གིས་མཐུན་སྒྲིལ་བྱེད་ཡ་ཕར་བཞག་ནས། ཟུར་པ་གིས་བྱས་བཞག་པ་འདི་ཚོ་ཚང་མ་དཔེ་འཕྲོ་བརླག་བཏང་ཡ་གི་འབད་བརྩོན་བྱས་བསྡད་ཀྱི་འདུག་ཁྱོན་ནས་ཁོ་རང་མེད་པ་བཟོ་ཡ་གི་ཐབས་ཤེས་རོ་བཏང་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་ཁྱོད་རང་གི་ཁ་གི་གཅིག་སྒྲིལ་ལབ་ཡ་འདི། སྤུ་གུ་ཆུང་ཆུང་ལ་ཡ། བྱི་རིལ་ངན་པ་སྤྲད་པ་ནང་བཞིན་བྱས་བྱས་སྤྲད་བྱས་འོས་ཐོབ་རེད་བ། མི་མང་ཚོ་བས་འོས་བླུག་མཁན་ཚོས་ཁོ་གི་ལག་པ་ལ་བྱི་རིལ་འཁྱེར་རྒྱུ་འདི་དང་འདི་འདྲས་མཐོང་ནས་ཨ་ནི་མི་མང་ཚང་མ་ལ་མགོ་འཐོམས་རེད་བ། རེད། ད་ཁོ་རང་འདྲ་བོ་ཅིག་ཡིན་ན། ཡང་ཁོ་རང་ལ་ཁྱད་ཆོས་ཅིག་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་རང་གི་ཁྱད་ཆོས་དེ་ངས་བཤད་ཀྱི་ཡིན་ད། ཁོ་རང་འདྲ་བོ་ཅིག་ཡིན་ན་སྤོབས་པ་ཐོག་ནས་བཤད་དགོས་རེད། ལོ་30་ཙམ་པ་ཅིག་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བོད་གཞུང་གི་ནང་ལ་ཞབས་ཕྱི་ཞུས་ནས་བསྡད་ཡིན་ལབ་དགོས་རེད། རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རབ་དང་རིམ་པ་ཅིག་ཕེབས་བྱས་གསུང་བཤད་གནང་ཡོད་རེད། སྤྱི་འཐུས་གྲོས་ཚོགས་ར་བ་ནང་ལ་རེད་ད། དེ་ག་ནང་བཞིན་ཁོ་རང་ཡིན་ན་སྤྱི་འཐུས་གྲོས་ཚོགས་ར་བ་ནང་ལོགས་ལ། ལོ་30་ནང་ལོགས་ལ་རབ་དང་རིམ་པ་ཅིག་སྐད་ཆ་བཤད་བསྡད་ཡོད་རེད། སོང་ཙང་ཁོ་རང་སྐད་ཆ་བཤད་དགོས་བྱུང་ན་ད། ཁྱོན་ནས་ད་མི་ཚང་མ་མགོ་ཐོག་གཡོག་བཞག་གི་རེད་ཁོ་རང་གིས། སོང་ཙང་དེའི་གི་ངོ་བོ་ལ་བལྟས་ནས་ད་རིང་མི་མང་ཚོ་གིས་མིག་བཙུམ་ནས་བླུགས་རེད་བ། ད་མིག་བཙུམ་ནས་བླུགས་ནས་ད་ད་ལྟ་གཞི་ནས་འདི་རེད་ད། འདི་ཡང་ད་རྒྱ་གར་སྐད་དང་མ་སོང་ན། བརྙན་ཐུང་གི་ག་ལབ་དགོས་རེད། ལེའུ་དང་པོ་འདི་རེད་ད། ད་ལེའུ་མང་པོ་ཡོང་གི་རེད་ད། ད་ལེའུ་གཉིས་པ་འདིའི་ནང་ལོགས་ལ་ད་ལྟ་ངས་དངོས་གཞི་བཤད་དགོས་རེད་བ། གལ་སྲིད་ནི་ངས་དངོས་གཞི་བཤད་ཚར་སོང་ཨ། གསར་གཏོད་བྱེད་མ་ཐུབ་ན་རེད་བ། ཡོད་བཞག་པ་འདི་འཕྲོ་བརླག་མ་བཏང་རོགས་བྱེད། གལ་སྲིད་ནི་ངས་དངོས་གཞི་བཤད་ཚར་རེད། ད་ད་རུང་ཡང་དངོས་གཞི་གཅིག་བཤད་དགོས་རེད་བ། དཔལ་འབྱོར་ལས་ཁུངས་ནང་ལོགས་ལ། ཨ་ནི་གངས་ལྗོངས་དཔལ་འབྱོར་སྤྱི་ཚོགས་ཞབས་ཞུ་ཁང་བྱས་རྗེས་སྔས་མ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེའི་སྐབས་ནང་ལོགས་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཟུར་དུ་སྡེ་ཚན་གཅིག་ཡོད་རེད། ད་སྡེ་ཚན་འདི་ཡར་བསྡུས་ནས་ཁོ་རང་གི་དཔལ་འབྱོར་ལས་ཁུངས་ལ་དེ་ཟུར་དུ་ལས་ཁུངས་དང་དེ་གི་གཅིག་གི་སྡེ་ཚན་དགོས་མ་རེད། དེ་ནང་སྲིད་ནང་ལ་ཡར་འཁྱེར་ཤོག་ལབ་ནས་ཁོ་རང་འོག་ནང་ལ་འཁྱེར་ཚར་རེད། དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་ང་སྲིད་སྐྱོང་འོས་མིའི་ནང་ལོགས་ལ་ལངས་ཚེ་ང་སྲིད་སྐྱོང་ཐོབ་པ་ཡིན་ན། ཨ་ནི། ཚོང་རྒྱག་མཁན་སུད་ཚོང་རྒྱག་མཁན་ཡིན་ན་རེད། ཚོང་རྒྱག་མཁན་ཡིན་ན་རེད། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ནང་ལོགས་ལ་འབུམ་རེ་རེ་སྤྲད་ཀྱི་ཡོད་ན། ངའི་སྐབས་ནང་ལོགས་ལ་ཉུང་མཐའ་ལ་འབུམ་ལྔ། ཨ་ནི་སྤྲད་ཐུབ་པ་བྱེད་ཀྱི་ཡིན་བྱས་རྗེས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་འདི་གསུངས་ཡོད་རེད། ད་ཚོའི་མིང་འདུག་གི་འབུམ་གཅིག་ད་ཕར་བཞག་ནི་རེད་བ། ད་སུད་ཊར་ཚོང་རྒྱག་མཁན་དེ་ཚོ་དཀོན་མཆོག་གསུམ། ད་ལོ་ཁྱེད་རང་ཚོ་ཚོང་རྒྱག་གི་བྱས་བྱས་གྲོས་ཆོད་བཞག་སོང་ཨ། ཞེ་པོ་ཅིག་གི་ཅིག་ལུ་དྷི་ཡ་ན། ད་ལ་ལ་ཚོ་དང་ཁྱེད་རང་ཚོ་ཚང་མ་འཛོམས་བྱས་ནི་ཚོགས་འདུ་ཚོགས་བྱས་ད་རིང་ང་ཚོ་གང་འདྲས་ཡིན་ན་དགུན་ཚོང་རྒྱག་གི་ཡིན་བྱས་སོང་ཨ། ད་ཧ་ལོ་གིར་ད་འོ། ཅོ་མིང་འདུག་ལ་རེ་བ་རྒྱག་ནི་ཁྱེད་རང་ཚོ་ཚོང་རྒྱག་གི་མ་རྩ་ཅོ་མིང་འདུག་གི་སྤྲད་གི་ལ་ལབ་ན་ཁྱེད་རང་ཚོ་ཧ་ལོ་གིར་ད། དགོངས་པ་ཡག་པོ་བཞེས་དགོས་ད། ཅོ་མིང་འདུག་གི་འདྲ་མ་འདྲ་བཤད་གིར་ད། ཁོ་ཀླད་པ་ཐང་པོ་ཡག་པོ་ཡོད་པའི་སྐབས་ནང་ལོགས་ལ་སྤྲད་གི་ཡིན་ལབ་གི་རེད་རོ། མ་ག་དེ་རུ་སླེབས་ནས་གཅིག་སྔོག་ཡོང་དུས་ཙམ་པ་སྤྲད་ཡ་མེད་པ་ཆགས་ཡོང་དུས་ཙམ་པ་ཁག་པོ་ཆགས་གི་རེད་ད། ད་ལྟ་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དངུལ་གྱི་བང་མཛོད་དེ་ཡོད་རེད་བ། དེ་རྫ་མ་འདྲ་བོ་ཞིག་རེད་བ། ཧ་ཡང་འདྲ་བོ་ཞིག་རེད་བ། དེའི་ནང་ལ་ཡོད་བཞག་པའི་ཆུ་དེའི་ནང་ལོགས་ལ་དུས་རྟག་ཏུ་ཐིགས་པ་རེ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 ་བྱས་ནས་བླུགས་བསྡད་པ་ཡིན་ན། ཧ་ཡང་དེ་གི་ཆུ་དེ་རྫོགས་གི་མ་རེད་བ། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་གིས་ཆུ་དཀོན་མཆོག་གསུམ་ཆེ་ཤོས་ག་བ་ཆུ་མང་ང་ག་བ་འདུག་དེ་ཆུ་དེ་ཧ་ཡང་དེའི་བར་དུ་ག་འདྲས་ཁྲིད་ཡོང་དགོས་ཀྱི་འདུག་འབད་བརྩོན་ཞེ་པོ་བྱས་རེད། དེ་མཉམ་དུ་མཉམ་དུ་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་དང་ཁོ་རང་གཉིས་དཔེ་མ་སྲིད་འདི་ཡོད་རེད། ཀོམ་བི་ནེ་ཤན། ཨིན་ཇི་ཡིན་ན་ཀོམ་བི་ནེ་ཤན་ཡོད་རེད་བ། གཅིག་གིས་འཆར་གཞི་སྒྲིག་གཅིག་གིས་ཡར་རྒྱུག་གཅིག་གིས་སྐད་ཆ་བཤད་བྱས་བྱས་ཏག་ཏག་བྱས་བྱས་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཧྲ་ཐག་ཐག་བཟོས་བཞག་རེད་བ། ད་ཁོ་རང་ཡོད་མ་རེད། ཁོ་རང་ཧ་ཡང་འདི་གི་ཆུ་ཡོད་པ་འདི་བེད་སྤྱོད་བཏང་གི་ཡིན་མ་གཏོགས་དེ་སྦུག་ལ་ཆུ་བླུག་ཡག་གི་བསམ་བློ་འདི་འདྲ་ཡོད་མ་རེད། ད་སོང་ཙང་ལོ་ལྔ་བསྡད་ན་རེད། ལོ་བཞི་བསྡད་ན་རེད། གཉིས་བསྡད་ན་རེད། ཁོ་རང་གིས་གང་ལྟར་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་གནང་བཞག་པ་དང་བཟོས་བཞག་པ་འདི་ཏག་ཏག་བཟོ་ཡག་གི་འབད་བརྩོན་རེད། ཐབས་ཤེས་རེད། རེད་བ། སོང་ཙང་དེ་རིང་བརྙན་ཐུང་འདིའི་བརྒྱུད་བྱས་ཅོ་མིང་འདུག་ལགས་ལ་ངེད་ཀྱིས་འབོད་སྐུལ་ཅིག་ག་རེ་ཡོད་ལབ་ན། ཁྱེད་རང་གིས་སྲིད་སྐྱོང་གི་བྱ་དགའ་ལབ་མཁན་དེ་གི་མིང་དེ་འགྱུར་བ་བཏང་བྱས། ཨ་ནི་མི་གནད་ཡོད་མང་པོ་ཅིག་ཡོད་རེད། དེ་འདྲའི་ཅིག་སྒང་ལོགས་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ནས་བཀའ་འཁྲོལ་ཡོད་པའི་གི་ཐོག་ནས་འགྱུར་བ་ཞིག་བཏང་གི་ཡིན། རེད་བ། ད་ཁྱོད་རང་དངོས་གནས་དྲང་གནས་སྐྱེས་པ་ཕོ་ཡིན་ན། སྐད་ཆ་དེ་ག་རང་སྒང་ལ་གནས་དགོས་ཀྱི་ཡོད་རེད་ད། སྐད་ཆ་དེ་ག་རང་སྒང་ལ་གནས་བྱས་རེད་བ། སྤྱི་འཐུས་གྲོས་ཚོགས་མཇུག་མ། ད་སྤྱི་འཐུས་གྲོས་ཚོགས་ཚོགས། སྤྱི་འཐུས་འདི་ཚོ་རུག་རུག་བྱས། ཚོགས་གཙོ་ཚོགས་གཞོན་བསྐོས། ཚང་མ་ཆགས་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁྱོད་རང་དེ་ག་རང་ག་གནས་དགོས་ཀྱི་ཡོད་རེད་ད། ད་ལྟ་མི་མང་གི་མདུན་ལ་གསར་འགོད་གསལ་བསྒྲགས་སྒང་ལོགས་ལ་གནས་ཡོད་ཀྱི་མི་སྣ་བྱས་བྱས་སྐད་ཆ་བཤད། སྤྱི་འཐུས་གྲོས་ཚོགས་ནང་ལ་ཁྱོད་རང་གི་གནས་ཡོད་ཀྱི་མི་སྣ་གི་དེ་ལབ་ཡ་དེ་ཁྱོད་རང་གི་མིད་པ་ཡང་དག་ནས་ལབ་དགོས་རེད། ང་ཁྱོད་རང་ནང་བཞིན་ཅིག་ཁྱོད་རང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ནང་ལ་བསྡད་ར། ང་འདྲ་བོ་བྱས་ནས་རྒྱ་གར་རྒྱལ་ཡུམ་གྱི་ཆབ་སྲིད་ནང་ལ་བསྡད་རྒྱུ་མི་ཅིག་ཡིན་དུས་ཙམ་པ་ངས་ཧ་ཧ་ཨ་བར་དུ་འགོ་ཚུགས་འགྲོ་གི་རེད། ད་ལྟའི་ཁྱོད་རང་གི་གནས་ཡོད་ཀྱི་མི་སྣ་སྒང་ལོགས་ལ་འགྱུར་བ་བཏང་གི་ལབ་དུས་ཙམ་པ། མ་འོངས་པ་གནས་ཡོད་ཀྱི་མི་སྣ་འདི་དགའ་ལྡན་ཕོ་བྲང་དང་མཉམ་དུ་མ་སྦྱར་ར།